སློབ་ཆུང་ལོ་དྲུག་གི་ཆེས་མཐའ་མའི་གི་ག་རེ་ཟེར་ན་འཛིན་ཚོགས་ཅིག་རེད་རེད་བ། བྱས་ཙང་ག་རེ་ཟེར་ན། གོ་སྐབས་འདི་འདྲ་ཅིག་དང་བསྟུན་བྱས་ཨ་ནི་རྒན་ལགས་ཀྱིས་ད་སྐུ་མདུན་གྱི་འཛིན་ཚོགས་འདི་ནང་ལ་ཡ་སྐད་ཆ་ཁ་ཤས་ཤིག་ལབ་ཀྱི་ཡིན། སློབ་གྲྭ་ཚོ་ལ་ཡ། དང་པོ་དེ་ད་ང་རང་ཚོ་འདུག་སེ་ལོ་དྲུག་གཤིབ་བྱས་ཡོང་དུས་ཙམ་པ། ང་ཚོའི་བར་དུ་ལ་ཡ་ད་དགའ་བའི་གནས་ཚུལ་མང་པོ་ཐོན་ཡོད་རེད་རེད་བ། ད་ག་ནང་བཞིན་གྱི་སེམས་སྐྱོ་དགོས་ཡས་ཀྱི་དེ་འདྲའི་གནས་ཚུལ་ལ་ཡ་ཕྱོགས་ཐོག་ཐོན་བསྡད་ཡོད་རེད། བྱས་ཙང་དེ་རིང་གོ་སྐབས་བཟང་པོ་འདི་དང་བསྟུན་བྱས་རྒན་ལགས་ཀྱིས་ག་རེ་ཟེར་ན་ད་ནམ་རྒྱུན་གྱི་སློབ་ཚན་འཚོགས་པའི་བརྒྱུད་རིམ་ནང་ཁྱོད་ཚོ་སློབ་ཚན་ཡག་པོ་མ་ཉན་པ། དེ་ནས་སྦྱང་བརྩོན་ཡག་པོ་མ་བྲིས་པ། དེ་ནས་ད་དུང་མཚམས་རེ་ང་ཚོ་ག་རེ་ཟེར་ན་ད་སྤྱོད་པ་ལོག་བྱས་ཆེ་ཆེ་ཕྱོགས་ཐོག་བཏང་ཤོག་རེད་རེད་བ། ད་རྒན་ལགས་ཀྱི་དང་པོའི་ཀུན་སློང་འདི་སློབ་སྦྱོང་ཡག་པོ་ཆགས་རོགས་བྱེད་ན། སྤྱོད་པ་ཡག་པོ་ཆགས་རོགས་བྱེད་ན་བསམ་བྱས། རང་ལ་ཡ་ཤེས་ཤེས་བཏང་ཡོད་ཀྱི་རེད། ད་ཡིན་ནའི་ལས། འདི་ལབ་པའི་བརྒྱུད་རིམ་ནང་ལོགས་ལ་ཡ་རྒན་ལགས་ཀྱི་སྐད་ཆ་བཤད་སྟངས་ལ་ཡ་གཟབ་གཟབ་མ་བྱས་བྱས་བྱས་ཚིག་རྣོ་པོ་དེ་འདྲས་ཀྱི་རང་ལ་ཡ་ཕོག་ཐུག་བྱུང་ཡོད་ན་དེ་ཡ་རྒན་ལགས་ཀྱིས་ཚང་མ་ལོགས་ལ་དགོངས་པ་མ་ཚོམ་ཞུ་གི་ཡིན། གཞུག་གུ་ཕྲུ་གུ་ཚོ་ད། གསབ་སྦྱོང་ག་པར་སླེབས་ཡིན་ནའི་རེད་བ། སྤྱོད་པ་ཡག་པོ་ཅིག་བྱས། སློབ་སྦྱོང་བྱེད་ཡས་ལ་ཡ་དགའ་ཞེན་དགོས་པ། ད་ད་ལྟ་བར་དུ་ང་ཚོ་ཁྱིམ་བདག་གི་རྒྱབ་ལོགས་ནས་ཐེ་གི་ཡོད་རེད། རྒན་ལགས་ཀྱི་རྒྱབ་ལོགས་ནས་ཐེ་གི་ཡོད་རེད་རེད་བ། ད་ཡར་ཡར་སླེབས་དུས་ཙམ་པ་གཙོ་བོ་གཙོ་བོ་ག་རེ་རེད་ཟེར་ན་རང་འགུལ་བྱས་བྱས་བྱེད་ཡས་དེ་ད་གལ་ཆེ་ཤོས་ཅིག་ཐུག་དེ་རེད། བུ་ཕྲུག་གི་ཆེད་དུ་ཚང་མ་ལོག་བློས་གཏོང་ཐུབ་མཁན་དེ་ད་སྤྱིར་བཏང་བྱས་ན་ཕ་མ་གཅིག་པོ་ཡིན་སྲིད་གི་རེད། གཞུག་གུ་ག་པར་སླེབས་ནའི་ལས་ཕ་མའི་ཁ་ལ་ཉན་ཡས། རྒན་ལགས་ཀྱི་བཀའ་སློབ་ཉན་ཡས། ད་ཆུང་རྒྱུགས་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཆུང་རྒྱུགས་ནང་ལོགས་ལ་ཡ་གཡུར་ཟའི་འབྲས་བཟང་ཐོབ་པའི་རྒན་ལགས་ཀྱི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། 抖音。